ད། མིག་དང་ནི་རྣམ་ཤེས་ཁམས་དག་སོ་སོ་དང་ལྷན་ཅིག་ཏུ་ཡང་ཐོབ་པ་ཡོད་ཞེས་པའི་སྐབས་སུ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་དང་པོ་དེ་ག་རེ་བཞག་སོང་ལབ་ན། ཨ་ནི་འདོད་པར་རིམ་གྱིས་སྐྱེ་བའི་མིག་དབང་ཐོབ་པ་ཟེར་ལབ་མ་སོང་། ཡ་འདོད་ད་འདི་ལ་སོང་ང་། ག་རེ་ཟ་ཆེམ་ཆེམ་འགྲོ་ཡིན་ན། འདོད་པར་རིམ་གྱིས་སྐྱེ། རིམ་གྱིས་ཐོབ་པའི་ཕྱིར་ཡང་ན་རིམ་གྱིས་སྐྱེ་བའི་ཕྱིར་ལབ་འགྲོ་གསུངས་ཡོད། ད་ལྟ་འགྲེལ་པ་ནང་ལ་ཡང་འདོད་པར་རིམ་གྱིས་སྐྱེས་པ་ལབ་འདུག་ལབ་མི་འདུག་ཨོ་ཡིན་དུས་ཙམ་པ་ལ་ད། ཡ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་འདོད་པར་རིམ་གྱིས་སྐྱེ་བ་དེ་བཞག་པ་ཡིན་པའི་ཕྱིར། དེ་ཆོས་ཅན། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ་འདོད་པར་རིམ་གྱིས་སྐྱེ་བ་ཡིན་པའི་ཟེར་བ་ཡིན་པའི་ཕྱིར། ཨོ་དེ་ལ་འདོད་པར་རིམ་གྱིས་སྐྱེ་བ་ཡིན་ན་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་ཡིན་པས་ཁྱབ་ཐལ། ཁྱབ་ན་མདུན་གྱི་དམ་བཅའ་བ་ཆོས་ཅན། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། མིག་དབང་གསར་དུ་ཐོབ་ད་མདུན་གྱི་དམ་བཅའ་ལ་ཐལ། མདུན་གྱི་དམ་བཅའ་མིག་དབང་དང་མིག་ཤེས་གཉིས་ཀ་ཡོད་རེད་བ། བྱས་ཙང་མདུན་གྱི་དམ་བཅའ་བ་ཆོས་ཅན། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། འདོད་པར་རིམ་གྱིས་སྐྱེ་བའི་གང་ཟག་ཡིན་པའི་ཕྱིར། འདོད་པར་རིམ་གྱིས་སྐྱེ་བ་མ་ཡིན། འོ་ཁྱོད་རྫུས་ནས་སྐྱེ་ཡིན་ཟེར་ད། རིམ་གྱིས་སྐྱེ་ལབ་ན་ཨ་མའི་མངལ་དང་པོ་ཨ་མའི་མངལ་དུ་མེར་མེར་པོ་དང་ནུར་ནུར་པོ་ལ་སོགས་པ་ཆགས་ནས་དེ་ནི་མགོ་གྲུབ། དེ་ནི་མིག་གི་དབང་པོ་གྲུབ། དེ་ནི་རིམ་གྱིས་སྐྱེ་བ་དང་རིམ་གྱིས་སྐྱེ་བ་ལབ་ཡོད་ར། ཁྱེད་རང་དེ་འདྲའི་སྐྱེ་བ་དེ་ཡིན་དང་། ཁ་ཧོབ་སྒང་ལ་སྐྱེ་ཡོང་རྒྱུ་དེ་ཡིན། རྫུ་འཕྲུལ་གྱི་སྐྱེ་བ་དེ་ཡིན། རིམ་གྱིས་སྐྱེ་བ་ཡིན་པའི་ཕྱིར། ས་བཅད། ཁྱེད་རང་ཡང་འདོད་པ་རིམ་གྱིས་སྐྱེ་བ་དེ་ཡིན་པའི་ཕྱིར། ཡིན་ནི། ཁྱེད་རང་འདོད་པ་རིམ་གྱིས་སྐྱེ་བ་རེད་བ། འོ་བྱས་ཙང་འདོད་པ་རིམ་གྱིས་སྐྱེ་བ་ནི་ཚོགས་ལ་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ་ལ་ཡིན། འདོད་པ་རིམ་གྱིས་སྐྱེ་བ་ཡིན་པའི་ཕྱིར། འོ་ཁྱབ་པ་མ་བྱུང་ལབ་དགོས་རེད་ཟེར། ད་འདོད་པ་རིམ་གྱིས་སྐྱེ་བ་ཞེས་པ་དེ་ག་རེ་ལབ་ན། འདོད་པ་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་འདི་བཞག་དགོས་རེད་ལབ་ཡོད་རེད་ཡོད་མ་རེད། འོ་ན་འདོད་པར་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་དེ་ཡིན་པའི་ཕྱིར་ལབ་སོང་། འོ་ན་ཡང་འདོད་པར་རིམ་གྱིས་སྐྱེས་པའི་ཡང་མིག་དབང་ཐོབ་མ་ཐག་པ་ཡིན་ན། ཡ་ད་ཨ་ནི་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་ཡིན་དགོས་པ་ཡིན་པར་ཐལ། རེད་མ་རེད། འདོད་པར་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་དེ་ཡིན་ན། འདོད་པར་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་དེ་ཡིན་ན། ཡ་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པ་དེ་ཡིན་དགོས་པར་ཐལ། དགོས་ན་ད་དཔེར་ན་བསམ་གཏན་གཉིས་པ་ནས་ཨ་ནི་འདོད་པར་ཉིང་མཚམས་སྦྱར་བ། བསམ་གཏན་གཉིས་པ་ནས་འདོད་པར་ཉིང་མཚམས་སྦྱར་བ་ཡོད་རེད་ཡོད་མ་རེད། བསམ་གཏན་གཉིས་པ་ནས་ད་འདོད་པ་ལ་སྐྱེ་བ་གཅིག་དང་འདུག་བ། བསམ་གཏན་གཉིས་པ་ནས་འདོད་པ་ལ་སྐྱེ་བ་ཞིག་ཡོད་པའི་ཕྱིར། ཡ་བསམ་གཏན་གཉིས་པ་ནས་འདོད་པ་ལ་ཉིང་མཚམས་སྦྱར་བ་ཡང་ཡོད་པའི་ཕྱིར། ཡོད་རེད་ཡོད་མ་རེད། བསམ་གཏན་གཉིས་པ་ནས་འདོད་པ་ལ་ཉིང་མཚམས་སྦྱར་བ་ཞིག་ཡོད་པའི་ཕྱིར། འོ་འདི་འདོད་པ་ལ་ཉིང་མཚམས་སྦྱར་བ་དེ། ཡ་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་རེད་ཐོབ་པ་རེད། མིག་ཤེས་གསར་དུ་ཐོབ་པ་རེད་བ། འོ་དེ། བསམ་གཏན་གཉིས་པ་ནས་ཨ་ནི་ག་རེ་ཟ་འདི་ནི་མ་ལ་སྐྱེ་བ་དེ། མིག་དབང་དེ་སྔོན་མ་ནས་ཐོབ་ཟིན། ད་མིག་ཤེས་དེ་གཞི་ནས་གསར་བ་ཐོབ་པ་རེད་ལབ་ཡོད་རེད་ཡོད་མ་རེད། རེད་མ་རེད། ཡ་ད་འོ་ན་འདི་འགྲོ་དེ་ཡ་མིག་དབང་གསར་དུ་ཐོབ་ལ། འོ་ན་ཡ། འོ་ན། འདོད་པར་སྐྱེ་བ་ཡིན་ན་ཟེར་བ། ད་འདི་འགྲོ་དེ་ཡ་འདོད་པ་རིམ་གྱིས་སྐྱེ་བ་མ་ཡིན་པར་ཐལ། ཁོ་འདོད་པ་རིམ། དཔེར་ན་བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་འདོད་པ་རིམ་གྱིས་སྐྱེ་བ་ཡིན་ནམ་མ་ཡིན། མ་རེད་བ། འདོད་པ་རིམ་གྱིས་སྐྱེ་བ་མ་ཡིན་སོང་ཙང་ཡ་མིག་དབང་གསར་དུ་ཐོབ་ལ། ཡ། ཨ་ནི་མིག་ཤེས་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་ཐོབ་པ་དེ་མ་ཡིན་པའི་ཕྱིར། འོ་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་ཐོབ་པ་དེ་མ་ཡིན་པའི་ཕྱིར། མིག་དབང་གསར་དུ་ཐོབ་པ་མ་རེད་བ། མིག་དབང་གསར་དུ་ཐོབ་པ་ཡིན་པར་ཐལ། འོ་མིག་དབང་གསར་དུ་ཐོབ་པ་ཡིན་པར་ཐལ། ཨ་ནི་འདོད་པར། ག་ས། འདོད་པར་སྐྱེ་བའི་མིག་དབང་ཐོབ་མ་ཐག་པ་དེ་ཡིན་པའི་ཕྱིར། འདོད་པར་སྐྱེ་བའི་མིག་དབང་ཐོབ་མ་ཐག་པ་དེ་ཡིན་པའི་ཕྱིར། ཨ་ལས་འདི་ཡག་པོ་ལབ་སོང་ད། འདོད་པར་རིམ་གྱིས་སྐྱེ་བའི་མིག་དབང་ཐོབ་མ་ཐག་པ་མ་ཡིན། མིག་དབང་ཐོབ་མ་ཐག་པ་དེ་ཡིན་ཟེར་བ་ཡིན་པའི་ཕྱིར། འོ་ན་ཁྱོད་འདོད་པར་རིམ་གྱིས་སྐྱེ་བ་མ་ཡིན་པར་ཐལ། འདོད་པར་རིམ་གྱིས་སྐྱེ་བ་མ་ཡིན་པར་ཐལ། འདོད་པར་རིམ་གྱིས་སྐྱེ་བ་མ་ཡིན། འོ་ན་གཟུགས་མེད་ནས་ག་ས་བསམ་གཏན་གཉིས་པ་ནས་ཡང་འདོད་པར་རིམ་གྱིས་སྐྱེ་བ་ཅིག་མེད་ཐལ། འོ་གཟུགས་མེད་འོ་ད་དེ་བ། གཟུགས་མེད་ནས་འདོད་པར་རིམ་གྱིས་སྐྱེ་བ་ཅིག་ཡོད་ཕྱིར། བསམ་གཏན་གཟུགས་མེད་ནས་ཤ་སྟག་ལས་དོ། བསམ་གཏན་གཉིས་པ་ནས་འདོད་པར་རིམ་གྱིས་སྐྱེ་བ་ཅིག་ཡོད་ཕྱིར། འོ་བསམ་གཏན་གཉིས་པ་ནས་འདོད་པར་རིམ་གྱིས་སྐྱེ་བ་དེ། ཡ། མིག་དབང་གསར་དུ་ཐོབ་ལ། ཨ་ནི། མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ། ག་ས། འོ་དེ་ཡིན་པར་ཐལ། མ་ཡིན་པར་ཐལ། མིག་དབང་གསར་དུ་ཐོབ་པ་ཡིན་པར་ཐལ། འདོད་པར་རིམ་གྱིས་སྐྱེས་མ་ཐག་པ་ཡིན་པའི་ཕྱིར། མིག་དབང་གསར་དུ་ཐོབ་པ་མ་ཡིན་པར་ཐལ། ཡ། མིག་དབང་དང་པོ་ནས་ཐོབ་ཟིན་པའི་ཕྱིར། མིག་དབང་དང་པོ་རྟགས་མ་གྲུབ་རོ། མིག་དབང་དང་པོ་ནས་ཐོབ་ཟིན་པའི་ཕྱིར། ཨོ་ཡ་ཡ། མིག་དབང་དང་པོ་སོགས་རྟགས་མ་གྲུབ་ར། མིག་དབང་དང་པོ་ནས་ཐོབ་ཟིན་པར་ཐལ། ཡ། ཨ་ནི་ག་ས། གཟུགས་ཁམས་སུ་ཐོབ་ཟིན་པ་ཡིན་པའི་ཕྱིར། ཨ་ལས། གཟུགས་ཁམས་སུ་ཐོབ་ཟིན་པ་ཡིན་ན་དང་པོ་ཐོབ་ཟིན་པས་མ་ཁྱབ་ཐལ། མ་ཁྱབ་ན་ཁོ་མ་ཁྱབ་རོ། གཟུགས་ཁམས་ནས་ཐོབ་ཟིན་པ་ན་དང་པོ་ཐོབ་ཟིན་པས་མ་ཁྱབ་ཐལ། མ་ཁྱབ་ན་མ་ཁྱབ་ན་ག་རེ་ཟེར། ཨ་ནི་ག་རེ་ཟེར། ག་རེ་ཟ། བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་ཆོས་ཅན། བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་ཆོས་ཅན། མིག་དབང་ཐོབ་ལ། མིག་ཤེས་མ་ག་རེ་ཟ། མིག་ཤེས་གསར་དུ་ཐོབ་ལ། མིག་ཤེས་གསར་དུ་ཐོབ་ལ། མིག་དབང་གསར་དུ་མ་ཐོབ་པ་དེ་མ་ཡིན་པར་ཐལ། འོ་བྱས་ཙང་མིག་དབང་གསར་དུ་མ་ཐོབ་པ་མ་ཡིན་ཏེ། མིག་དབང་དང་པོ་ཐོབ་ཟིན་པ་ཡིན་ཟེར་བ་ཡིན་པའི་ཕྱིར། འོ་ག་ལ་རེད། ཁོ་གི་དང་པོ་ནས་ཐོབ་ཟིན་མིག་དབང་ནི་རྒྱུན་མ་ཆད་པ་ཡོད་པའི་ཕྱིར་ཁོ་ལ། རྒྱུན་མ་ཆད་པ་ཡོད་ཕྱིར། བསམ་གཏན་གཉིས་པ་ནས། བསམ་གཏན་གཉིས་པ་ནས། མ་ཆད་པ་ཡོད། བསམ་གཏན་གཉིས་པ་ནས་ཁོ་འཆི་འཕོས་པའི་ཕྱིར། འཆི་དུས་ཙམ་པ་ལ། འཆི་དུས་ཙམ་པ་ལ་ཁོ་བསམ་གཏན་གཉིས་པའི་མིག་དབང་ཚང་མ་འགག་ཚར་བའི་ཕྱིར། མ་འགག་ན་ཁོ་རང་སྐྱེ་ཁར་སོང་། འོ་ན་དེ་འདྲའི་དེ་ད་དེ་འདོད་པ་ལ་སྐྱེ་ཡོང་དུས། དེ་འདོད་པ་ལ་སྐྱེ་ཡོང་དུས་ཙམ་པ་ལ་དེ་འདྲའི་འདོད་པ་གང་ཟག་གི་རྒྱུད་ལ་ཡང་བསམ་གཏན་གཉིས་པའི་མིག་དབང་ཡོད་ཐལ། གང་འདོད་པའི་གང་ཟག་རྒྱུད་ལ་མིག་དབང་དེ་བསམ་གཏན་གཉིས་པའི་མིག་དབང་ཡོད་ཡོད་མ་རེད། འདི་ག་བ་ཡོད་ད། འདི་ཡོད་མ་རེད་བ། འདི་ཡོད་མ་རེད། འདི་ཡོད་མ་རེད་བ། བསམ་གཏན་གཉིས་པའི་མིག་དབང་ཡོད་རེད། བསམ་གཏན་གཉིས་པའི་འདོད་པའི་གང་ཟག་གི་རྒྱུད་ལ་བསམ་གཏན་གཉིས་པའི་མིག་དབང་མེད་པའི་ཕྱིར། མེད་པའི་ཕྱིར། ཡོད་མ་རེད་བ། མེད་པའི་ཕྱིར། མེད་དུས་ཙམ་པ་ལ། མེད་དུས་ཙམ་པ་ལ་ཡ་དེ་འདྲའི་གང་ཟག་དེ་བསམ་གཏན་གཉིས་པའི་གནས་སྐབས་སུ་མིག་དབང་དེ་འགག་ཚར་བ་ཡིན་པའི་ཕྱིར། མེད། བསམ་གཏན་གཉིས་པའི་གནས་སྐབས་སུ་མིག་དབང་འགག་ཚར་ནས་ད་ཁོ་འདོད་པ་ལ་སྐྱེ་ཡོང་དུས་ཙམ་པ་ལ་ད་དུང་ཡང་ཁོ་ག་རེ་རེད། མིག་དབང་ཐོབ་ཚར་ཏེ། མིག་དབང་གསར་ཐོབ་མ་ཡིན་ཏེ། མིག་དབང་ཐོབ་ཚར་བའི་ཕྱིར། ཐོབ་སྟེ་དང་པོ་ནས་ཐོབ་པའི་ཕྱིར་ལ་སོང་། ད་དང་པོ་ཐོབ་མ་ཐོབ་ག་ད། ཨ་ནི་བསམ་གཏན་གཉིས་པ་ལ་ཐོབ་མ་ཐོབ་བལྟ་དགོས་འདུག་མི་འདུག་བསམ་གཏན་གཉིས་པའི་གནས་སྐབས་སུ། འོ་མིག་དབང་ལ་ཐོབ་པ་སྔ་ཐོབ་དང་ཕྱི་ཐོབ་ལབ་ཡོད་མ་རེད་ད། འོ་ཙང་ཁོ་ལུང་མ་བསྟན་ལ་སྔ་ཐོབ་ཕྱི་ཐོབ་མེད་ལབ་ཡོད་དོ། ཡ་ད་དཔེར་ན་རྩོད་པ་ད་ཧ་གོ་སོང་། འདི་ག་རེ་ལབ་སོང་། ཨ་ནི་འདོད་པར་རིམ་གྱིས་སྐྱེས་པ། དཔེར་ན་འདོད་པར་རིམ་གྱིས་སྐྱེས་པ་ལབ་ན་ཁྱབ་པ་མི་འདུག་ཟེར། འདོད་པར་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་ཡིན་པའི་ཕྱིར་ལབ་སོང་། རེད་མ་རེད། ཡ་དེ་མིག་དབང་གསར་ཐོབ་ཡིན་ལ། དཔེར་ན། མདུན་གྱི་དམ་བཅའ་བ་ཆོས་ཅན། མིག་དབང་གསར་དུ་ཐོབ་ལ། མིག་ཤེས་གསར་ཐོབ་ཡིན་པར་ཐལ། མིག་ཤེས་གསར་ཐོབ་མ་ཡིན་པ་དེ་ཡིན་པར་ཐལ་ལབ་ན་མ་རེད། ཡིན་པར་ཐལ། འདོད་པར་རིམ་སྐྱེས་པ་ཁྱབ་མ་བྱུང་ཟེར། འོ་ན་ག་འདྲ་ཡིན་དགོས་རེད། མིག་དབང་གསར་ཐོབ་ཡིན་ལ་མིག་ཤེས་གསར་ཐོབ་མ་ཡིན་པ་དེ་ག་འདྲ་ཡིན་དགོས་ལབ་ན། འདོད་པར་རིམ་གྱིས་སྐྱེ་བའི་མིག་དབང་ཐོབ་མ་ཐག་པ་ཡིན་དགོས་རེད་ལབ་སོང་། ད་འདོད་པར་རིམ་གྱིས་སྐྱེ་བའི་མིག་དབང་ཐོབ་མ་ཐག་པ་ཡིན་ན། མིག་ཤེས་གསར་ཐོབ་ཡིན། ག་རེ་ཟ། མིག་དབང་གསར་ཐོབ་ཡིན་ལ་མིག་ཤེས་གསར་ཐོབ་མ་ཡིན་པ་ཅིག་དགོས་པར་ཐལ་ཟེར། འདི་གོ་འདུག་ཨ། གོ་ན་ད་བསམ་གཏན་གཉིས་པ་ནས་ཡང་འདོད་པར་རིམ་གྱིས་སྐྱེ་བ་ཅན་ཡོད་པའི་ཕྱིར། འོ་བསམ་གཏན་གཉིས་པ་ནས་འདོད་པར་རིམ་གྱིས་སྐྱེ་བ་དེ་ཆོས་ཅན། ཨ་ནི་མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པར་ཐལ་ཟེར། ཡིན་པར་ཐལ་ཏེ། འོ་ཚ་ཅེ་རིམ་བྱས་ཙང་འདོད་པར་བསམ་གཏན་གཉིས་པ་ནས་འདོད་པར་རིམ་གྱིས་སྐྱེ་བའི་གང་ཟག་ཅིག་འདུག་བ། འདོད་པར་རིམ་གྱིས་གང་ཟག་འདོད་པར་རིམ་གྱིས་སྐྱེ་བའི་མིག་དབང་ཐོབ་མ་ཐག་པ་དེ་ཆོས་ཅན། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ་དེ་ཡིན་པའི་ཕྱིར། དེ་ཆོས་ཅན། མིག་དབང་གསར་དུ་ཐོབ་པ་ཡིན་པར་ཐལ། མིག་དབང་གསར་དུ་ཐོབ་པ་མ་ཡིན་པར་ཐལ། ཨ་ནི་མིག་དབང་དང་པོ་ནས་ཡོད་པའི་ཕྱིར་ལབ་ཡིན། དཔེར་ན་ག་རེ་ལབ་སོང་། བསམ་གཏན་གཉིས་པ་ནས། བསམ་གཏན་གཉིས་པ་ནས་འདོད་པར་སྐྱེ། ག་རེ་ཟ། འདོད་པར་སྐྱེ་བ་དེ་ག་རེ་ག་རེ་གི་དཔེ་མཚོན་ཡིན། ཨ་ནི་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པའི་མུ་ཡིན་པ། དེ་འདྲ་བོ་དེ་ཆོས་ཅན། བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ། དེ་མིག་དབང་གསར་དུ་མ་ཐོབ་སྟེ་མིག་དབང་དང་པོ་ནས་ཡོད་པའི་ཕྱིར་ལབ་སོང་། ད་དང་པོ་ནས་ཡོད་མེད་ག་བ་བལྟ་དགོས་རེད་ལབ་ན། ད་ལབ་མེད་ད། བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ། ཨ་ནི་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པའི་མུ་དེ་ཡིན་པའི་ཕྱིར། མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པའི། འོ་བྱས་ཙང་མིག་ཤེས་གསར་དུ། བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་མིག་ཤེས་གསར་དུ་ཐོབ་ལ་མིག་དབང་གསར་དུ་མ་ཐོབ་པ་དེ་ཡིན་པའི་ཕྱིར། མིག་དབང་གསར་དུ་མ་ཐོབ་སྟེ་མིག་དབང་དང་པོ་ནས་ཡོད་པའི་ཟེར་བ་ཡིན་པའི་ཕྱིར། འོ་བྱས་ཙང་ད་ཁྱོད་མིག་དབང་དང་པོ་ནས་ཡོད་ཚུལ་དེ་ག་རེ། ཨ་ནི་གཟུགས་ཀྱི་ཁམས་ལ་མིག་དབང་ཡོད་པའི་རྒྱུ་མཚན་རེད་མ་རེད། འོ་ད་ཁྱོད། ཁོ་སྐྱེ་བ་ཁྱོད་སྔ་མ་གཟུགས་ཀྱི་ཁམས་ལ་མིག་དབང་ཡོད་ན་མིག་དབང་དང་པོ་ནས་ཡོད་པ་ཡིན་པས་ཁྱབ་ཐལ། ཁྱབ་ན་ཚ་ཆེ་ཨ། ཁྱབ་མེད་ན་འདི་ཏག་ཏག་ཁོ་ར་ད་འདི་ག་རེ་རེད། འོ་ན་ཡ་དེ་འདྲ་བོ་དེ་ཆོས་ཅན། དེ་འདྲ་བོ་དེ་ཆོས་ཅན། ཝེ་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 ཝེ། དཔེར་ན། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པ། ད་དེ་ནས་འདོད་པར་རིམ་གྱིས་སྐྱེས་ནས་མིག་དབང་ཐོབ་མ་ཐག་པ་དེ་ཆོས་ཅན། འདི་བཞག་གོ་ད། དེ་ཆོས་ཅན། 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 མིག་དབང་གསར་དུ་ཐོབ་ལ། ཨ་ནི་མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ། འདོད་པར་རིམ་གྱིས་སྐྱེ་བ་ཡིན་པས་ཁྱབ་མི་འདུག་རིམ་གྱིས་སྐྱེ་བའི་མིག་དབང་ཐོབ་མ་ཐག་པ་ཡིན་པས་རྟགས་ལ་ཁྱབ་མེད་ཐལ། ཐོབ་པ་ཆད་པ་རྒྱུན་ཆད་པ་ཡིན་པའི་ཕྱིར་ན། རྒྱུན་ཆད། རྒྱུན་ཆད་མ་ཆད། རྒྱུན་ཆད་མ་ཆད་འགྲིག་གི་མ་རེད་ལ། ཁྱེད་རང་གིས་ལབ་ན་བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་མིག་དབང་རྒྱུན་མ་ཆད། ཨ་ནི་བསམ་གཏན་གཉིས་པ་ནས་འདོད་པར་རིམ་གྱིས་སྐྱེ་བ་དེ་མིག་དབང་རྒྱུན་ཆད་འདི་ལ་རོ། འདི་ཡིན་ན་བསམ་གཏན་གཉིས་པ་ནས་འདོད་པར་སྐྱེ་བ་དེ་མིག་དབང་རྒྱུན་ཆད་པར་ཐལ། ག་ས་མིག་དབང་རྒྱུན་མ་ཆད་པར་ཐལ། ཁྱེད་རང་གིས་རྒྱུན་མ་ཆད་པར་ཐལ། མིག་དབང་རྒྱུན་མ་ཆད་ན་ད་ག་ན་འདོད་པའི་གནས་རྒྱུན་ཆད་པར་ཐལ། རྒྱུན་ཆད་པར་ཐལ། བསམ་གཏན་གཉིས་པའི་གནས་སྐབས་སུ་མིག་དབང་འགགས་ཟིན་པའི་ཕྱིར། བསམ་གཏན་གཉིས་པའི་བསམ་གཏན་མིག་དབང་རྒྱུན་ཆད་མ་ཆད་མིག་དབང་དེ་བསམ་གཏན་གཉིས་པའི་མིག་དབང་དེ་རེད་བ། བསམ་གཏན་གཉིས་པའི་མིག་དབང་དེ་རྒྱུན་ཆད་པའི་ཕྱིར། རྒྱུན་ཆད་སོང་ཙང་ཁོ་ཐོབ་ཡས་དེ། ད་ལྟ་འདོད་པར་སྐྱེ་དུས་འདོད་པར་སྐྱེ་དུས་འདོད་པར་སྐྱེ་དུས་ཐོབ་ཡས་དེ། འདོད་པར་སྐྱེ་དུས་ཐོབ་ཡས་དེ་བསམ་གཏན་གཉིས་པའི་མིག་དབང་རེད། འདོད་པའི་མིག་དབང་རེད། ལ་ལ་མེད། འདོད་པའི་མིག་དབང་ཐོབ། མིག་དབང་ཐོབ་ལ་ཞིག་ཏོ། འོ་དེ་མིག་དབང་ཐོབ་ཡས་དེ་འདོད་པའི་སས་བསྡུས་ཀྱི་མིག་དབང་རེད་དང་བསམ་གཏན་གཉིས་པའི་སས་བསྡུས་ཀྱི་མིག་དབང་རེད། འདོད་པའི་སས་བསྡུས་ཀྱི་མིག་དབང་རེད་དོ། བྱས་ཙང་འདོད་པའི་སས་བསྡུས་ཀྱི་མིག་དབང་ཤེས་པའི་ཕྱིར། འདོད་པའི་སས་བསྡུས་ཀྱི་མིག་དབང་དང་བསམ་གཏན་གཉིས་པའི་གནས་སྐབས་སུ་མེད་པའི་ཕྱིར། དང་པོ་ནས་མེད་པའི་ཕྱིར། དེ་ཚར་བྱས། དེ་ཁྱོད་མིག་ཤེས་གསར་ག་ས་མིག་དབང་གསར་ཐོབ་ཡིན། ཁྱོད་མིག་དབང་ཡང་གསར་ཐོབ་ཡིན་པར་ཐལ། དང་པོ་ནས་མེད། དང་པོ་ནས་དང་པོ་ནས་ཡོད་ན་འདི། དང་པོ་ནས་ཡོད་ན་སྔ་མ་ལ་ཡོད་དགོས་ར། ད་འདི་དཀྱིལ་མ་ན་ག་འདྲ་གོ་འདུག་ལབ་ན། གཉིས་ཀ་མ་ཐོབ་པ་གཟུགས་མེད་ནས་གཟུགས་མེད་དུ་སྐྱེ་བ་ལ་ཞིག་འདུག་མི་འདུག་ད་མིག་ཤེས་གསར་ཐོབ་ཡང་མ་རེད། མིག་གསར་ཐོབ་ཡང་མ་རེད། འདི་གཟུགས་མེད་ནས་གཟུགས་མེད་དུ་སྐྱེ་བ་ལ་ཞིག་འདུག་ཨ། འོ་གཟུགས་མེད་ནས་གཟུགས་མེད་དུ་སྐྱེ་བ་དེ་མིག་དང་མིག་ཤེས་གཉིས་ཀ་གསར་དུ་མི་ཐོབ་པར་ཐལ། ག་རེ་བྱས་ནས། གཟུགས་མེད་ནས་ཡོད་མ་རེད་ཟེར་རོ། ག་འདྲ་རེད། ཡག་པོ་ཅན་ལབ་དང་། གཟུགས་མེད་ཁོ་རང་ཤི་དུས་ཟེར་ན་ཡང་ཁོ་དེ་མིག་དབང་དང་རྣམ་ཤེས་དེ་ཡོད་མ་རེད། ཡ་ཡ། སྐྱེ་བའི་ཚེ་ན་ཡང་དེ་ནི་དེ་རྣམ་ཤེས་དང་ཨ་ནི་ག་ཟུག་དེ། ཨོ་ད་ཡོད་མ་རེད། ཡོད་མེད་རྒྱུ་མཚན་དེ་མེད་རྒྱུ་མཚན་དེ་གཟུགས་མེད་ཁོ་རང་ལ་མེད་པའི་ཕྱིར་རེད་མ་རེད། ད་འདི་ལ་སོང་ཨ། གཟུགས་མེད་ནས་གཟུགས་མེད་དུ་སྐྱེ་བ་དེ་ལ་མིག་དང་མིག་དབང་དང་མིག་ཤེས་གཉིས་ཀ་གསར་ཐོབ་མ་ཡིན་ཏེ། ཁྱེད་རང་གིས་བྱས་ན་དེ་ནས་སྔོན་མ་ཤི་དུས་ཡང་མེད། རྗེས་ལ་སྐྱེ་དུས་ཡང་མེད་ལ་སོང་། ད་སྔོན་མ་ཤི་དུས་ཡང་རྗེས་ལ་སྐྱེ་དུས་ཡང་ག་རེ་བྱས་ནས་ཡོད་མ་རེད་ལབ་ན། གཟུགས་མེད་ལ་མིག་དང་མིག་ཤེས་མེད་པའི་ཕྱིར་རེད་མ་རེད། འདི་རེད་མ་རེད། ད་ཁམས་དེ་ལ་མིག་དང་མིག་ཤེས་མེད་ན། ཁམས་དེ་ལ་མིག་དང་མིག་ཤེས་མེད་ན། ཁམས་དེ་ལ་མིག་དང་མིག་ཤེས་གསར་དུ་ཐོབ་ཡ་མེད་པའི་ཁྱབ་ཐལ། ཁམས་དེ་ལ་མིག་དང་མིག་ཤེས་མེད་ན། ཁམས་དེ་ལ་མིག་དང་མིག་ཤེས་གསར་དུ་ཐོབ་ཡ་མེད་པའི་ཁྱབ་ཐལ། མིག་དང་མིག་ཤེས་མེད་ན་མིག་དང་མིག་ཤེས་གསར་དུ་ཐོབ་ཡ་མེད་པའི་ཁྱབ་ཐལ། མ་བྱས་ན་ཚར་གཅིག་ད་ག་ལ་ཡིན་ནས། འདི་ལ་རེད་མ་རེད། ཁྱབ་མ་ཁྱབ། ག་རེ་རང་དང་ཏིས་ཀོ། ཁྱབ་མ་ཁྱབ། ཁྱབ། མ་ཁྱབ་ན་མ་ཁྱབ་ན་གཟུགས་མེད་ཁམས་ལ་ཆོས་ཅན། མིག་དང་མིག་ཤེས་གསར་དུ་ཐོབ་པ་མེད་དེ། སྔར་སྐྱེས་དུས་ཡང་མེད། སྔར་ཤི་དུས་ཡང་མེད། ཕྱིས་སྐྱེས་དུས་ཡང་མེད་པའི་ཕྱིར་མ་ཡིན་པར་ཐལ། ཨ་ཚ། སྔར་ཤི་དུས་ཡང་མེད། སྔར་ཤི་དུས་ཡང་མེད། ཕྱིས་སྐྱེས་དུས་ཡང་མེད་ན། ཡ། དེ་ལ་གཟུགས་ག་ས་མིག་དང་མིག་ཤེས་གསར་དུ་ཐོབ་ཡ་མེད་པའི་ཁྱབ་ཐལ། ཁམས་ཁོ་རང་འདོད། དེ་ན་ཁར་སམ། བསམ་གཏན་གཉིས་པ་ན་ཆོས་ཅན། མིག་ཤེས་གསར་དུ་ཐོབ་ཡ་མེད་ཐལ། བསམ་གཏན་གཉིས་པ་མིག་ཤེས་གསར་དུ་ཐོབ་ཡ་མེད་ཐལ། མེད་ཐལ། བསམ་གཏན་གཉིས་པ་ནས། བསམ་གཏན་གཉིས་པ་ཁོ་རང་ལ་དེ་ནི་མིག་ཤེས་ཡོད་མ་རེད་བ། བསམ་གཏན་གཉིས་པ་ཁོ་རང་ལ་མིག་ཤེས་ཡོད་མ་རེད། བསམ་གཏན་གཉིས་པའི་གང་ཟག་དེ་ཤི་དུས་ཡང་བསམ་གཏན་གཉིས་པ་ལ་མིག་ཤེས་ཡོད་མ་རེད། བསམ་གཏན་གཉིས་པའི་གང་ཟག་དེ། བསམ་གཏན་གཉིས་པ་ལ་གང་ཟག་ཅིག་སྐྱེས་དུས་ཡང་བསམ་གཏན་གཉིས་པ་ལ་མིག་ཤེས་ཡོད་མ་རེད། སྐྱེས་དུས་ཤི་དུས་སྐྱེས་དུས་ཤི་དུས་བསམ་གཏན་མེད་པའི་ཕྱིར། བསམ་གཏན་གཉིས་པ་ལ་མིག་ཤེས་ཡོད། ཨོའི་ཝེ་ཝེ། ཨོའི་ད་ག་རེ་བསམ་གཏན་གཉིས་པ་ལ་རྟོག་དཔྱོད་གཉིས་ཡོད་ཐལ། ཡ་ཡ་དེ་བསམ་གཏན་གཉིས་པ་ལ་མིག་ཤེས་ཡོད་ལ་སོང་། བསམ་གཏན་གཉིས་པ་ལ་རྟོག་དཔྱོད་གཉིས་ཡོད་ཐལ། ཡོད་ད་མིག་ཤེས་ཡོད་ཤེས། ཁྱོད་ཁུར་སོང་ཁྱབ་པ་ཡོད་ད། རྟོག་དང་དཔྱོད་དང་བཅས་པ་ནི་རྣམ་པར་ཤེས་པའི་ཁམས་ལྔ་ཡིན་ས། རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་མ་ཁྱབ་ཐལ། རྣམ་པར་ཤེས་པའི་ཁམས་ལྔ་བོ་གང་རུང་ཡིན་ན་རྟོག་དཔྱོད་གཉིས་ཀ་དང་བཅས་པ་ཡིན་པས་མ་ཁྱབ་ཐལ། ས་ཅེ། དེ་འདྲའི་བསམ་གཏན་གཉིས་པའི་མིག་ཤེས་དེ་ཆོས་ཅན། རྟོག་དཔྱོད་གཉིས་ཀ་དང་བསམ་གཏན་གཉིས་པ་ལ་རྟོག་དཔྱོད་གཉིས་ཀ་ཡོད་ཐལ། མིག་ཤེས་ཡོད་པའི་ཕྱིར། ག་ལ་བྱུང་ཡོད་དེ་དེ་ཡིན་མ་བྱུང་ལ་ཡོད་མ་ད། ཡིན་ན་ཁྱེད་རང་ཨོ་ཟེར་བ་ཡག་པོ་ཅིག་ལ་ཡ་ལ་ཟེར་ཡིན་ན་འགྲིག་གི་རེད། དེ་འདྲའི་ལབ་ན་འགྲིག་གི་མ་རེད། བསམ་གཏན་གཉིས་པ་མིག་ཤེས་མེད་རོ། ད་དུང་འདི་ན་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི། ད་ལྟ་འདི་ལ་རེད། གཟུགས་མེད་ནས་འཕོས་ནས་བསམ་ད་ཡང་ག་རེ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་གང་མ་ཐོབ་པའི་མུ་གཅིག་ག་རེ། གཟུགས་མེད་ནས་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེ་བ། སྐྱེ་བ། བསམ་གཏན་གཉིས་པ་ཡན་རང་ས་ན་མིག་ཤེས་མེད་པས། ལ་སོང་རྒྱུ་མཚན་ལ་མེད་པས། འགྲེལ་པ་ནང་ལ་མེད་པས། མཆིམས་ཆེན་ནང་ལ་མེད་པའི་ཕྱིར། ལབ་ཡོད་ད་ཧོ་སང་རང་ས་ན་མིག་ཤེས་མེད་པའི་ཕྱིར། ག་ས། གཟུགས་མེད་ནས་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེ་ཆོས་ཅན་ས། འོ་འདི་ལ་མིག་ཤེས་གསར་དུ་ཐོབ་པ་མ་ཡིན་དེ། མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ། རང་ས་ན་མིག་ཤེས་མེད་པའི་ཕྱིར་ལ། རྟགས་ལ་ཁྱབ་ཡོད་ཐལ། མེད་པའི་ཕྱིར་རོ། རྟགས་ཁྱབ་ཡོད་ཐལ། ད་རང་ས་ནས་མིག་ཤེས་མེད་ན་ཡང་གཅིག་པ་རེད། རང་ས་ནས་མིག་ཤེས་མེད་ན་མིག་ཤེས་གསར་ཐོབ་ཡ་མེད་པའི་ཁྱབ་ཐལ། དེ་ལབ་སོང་ད་སོང་ལབ་སོང་། གཟུགས་མེད་ནས་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ་དེ། ཨ་ནི་ཁ་ས། མིག་ཤེས་གསར་ཐོབ་མ་ཡིན་ཏེ། རང་ས་ནས་མིག་ཤེས་མེད་པའི་ཕྱིར་ལབ་སོང་ལབ་མ་སོང་། ལབ་མེད། གར་ས། དེའི་ཚེ་ལ་འདི་དེའི་ཚེ་ལབ་ཡོད་མ་རེད། ད་རང་ས་ནས་མིག་ཤེས་མེད་པའི་ཕྱིར་ལ་རེད། ཨ་ལས། དེ་ག་ར་ར་ཀི་ཁར་སོང་། དེའི་ཚེ་དཔེར་ན་དེའི་ཚེ་ཡ་གསར་དུ་སྐྱེས་མེད་ན་གསར་དུ་སྐྱེས་མེད་པའི་ཁྱབ་ཐལ། དེའི་ཚེ། ཨོ། དེའི་ཚེ་གསར་དུ་སྐྱེས་མེད་ན་གསར་དུ་སྐྱེས་མེད་པའི་ཁྱབ་ཐལ། དེའི་ཚེ་མ། ད་ལྟ་ངས་ག་ལ་རང་ས་ནས་མིག་ཤེས་མེད་པའི་ཕྱིར་ལབ་ན་འགྲིག་མི་འདུག་ཁྱེད་རང་རང་ས་ནས་མིག་ཤེས་མེད་ན། དེའི་ཚེ་མིག་ཤེས་མེད་པའི་ཕྱིར་ལབ་སོང་ས་དེ་དཔེར་ན། དེའི་མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ་སྐྱེས་པ་དེའི་ཚེ། ཨ་ནི་མིག་ཤེས་གསར་དུ་ཐོབ་ཡ་མེད་པའི་ཕྱིར་ཁྱབ་ཡོད་ཐལ། སྐྱེས་པ་དེའི་ཚེ། སྐྱེས་པ་དེའི་ཚེ་མིག་ཤེས་གསར་དུ་ཐོབ་ཡ་མེད་ན་མིག་གསར་ཐོབ་ཡ་མེད་པས་ཁྱབ་ཐལ། སྐྱེས་པ་དེའི་ཚེ་མིག་ཤེས་གསར་ཐོབ་ཡ་མེད་ན་མིག་གསར་ཐོབ་ཡ་མེད་པས་ཁྱབ་ཐལ། ཁྱབ་རེད། སྐྱེས་པ་དེའི་ཚེ། མིག་ཤེས་གསར་དུ་ཐོབ་ཡ་མེད་ན་མིག་གསར་ཐོབ་ཡ་མེད་པས་ཁྱབ་ཐལ། ཁྱབ་ན་ཁྱབ་ན་འདོད་ཁྱབ་ན་ཁྱབ་ན་ཁྱབ་ན་འདོད་པར་རིམ་གྱིས་སྐྱེས་པའི་མིག་དབང་ཐོབ་མ་ཐག་པ་དེ་ཆོས་ཅན། ཁྱོད་ལ་མིག་ཤེས་རྩ་བ་ཉིད་ནས་གསར་དུ་ཐོབ་ཡ་མེད་ཐལ། མེད་ཐལ། སྐྱེས་པ་དེའི་ཚེ་ཐོབ་ཡ་མེད་པའི་ཕྱིར། ཨོ་ཚ། དེའི་ཚེ་ཐོབ་ཡ་མེད་ན་དེའི་ཚེ་ཐོབ་ཡ་མེད་པའི་ཕྱིར། མིག་ཤེས་གསར་དུ་ཐོབ་ཡ་མེད་དེ། རང་ས་ནས་མིག་ཤེས་མེད་པའི་ཕྱིར་རྟགས་ལ་ཁྱབ་ཡོད་མ་རེད། རྟགས་ག་རེ་ཁྱབ་དགོས་རང་སྐྱེས་པ་དེའི་ཚེ་ཨ་ནི་གསར་དུ་ཐོབ་ཡ་མེད་པའི་ཕྱིར། ཨོ་རང་ས་མིག་ཤེས་མེད་ཁྱབ་ཡོད་ཐལ། རང་ས་ནས་མིག་ཤེས་མེད་ན། རང་ས་ནས་མིག་ཤེས་མེད་ན་མིག་ཤེས་གསར་ཐོབ་ཡ་མེད་པས་ཁྱབ་ཐལ། རྟགས་ག་རེ་བཀོད་སོང་། རང་ས་ནས་མིག་ཤེས་མེད་པའི་ཕྱིར། རང་ས་ནས་མིག་ཤེས་མེད་པའི་ཕྱིར། བསམ་གཏན་གཉིས་པ་ལ། གཟུགས་མེད་ནས་བསམ་གཏན་གཉིས་པ་རུ་སྐྱེས་པར་ཆོས་ཅན་ཟེར། ཨ་ནི་ག་རེ་ཟེར་མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ། ཨ་ནི་རང་ས་ནས་མིག་ཤེས་མེད་པའི་ཕྱིར་རྟགས་ལ་ཁྱབ་པ་ཡོད་རེད་བ། རང་ས་ནས་མིག་ཤེས་མེད་ན་མིག་ཤེས་གསར་ཐོབ་ཡ་མེད་པས་ཁྱབ། གསལ་བ་ག་འདྲ་རེད། བསམ་གཏན་གཉིས་པ་སྐྱེ་བ་དེའི་ཚེ། ཨ་ལས་བསམ་གཏན་གཉིས་པ་སྟེ་བ་སྐྱེ་བ་དེའི་ཚེ་མིག་ཤེས་གསར་དུ་ཐོབ་པ་མེད་དེ་རང་ས་མིག་ཤེས་མེད་སོང་བ་ཤེས་པ་དང་། འོ་རང་ས་མིག་ཤེས་མེད་ན་བསམ་གཏན་གཉིས་པ་སྐྱེ་བ་དེའི་ཚེ་མིག་གསར་ཐོབ་ཡ་མེད་པས་ཁྱབ་ཐལ། ཁྱབ་ན་བསམ་གཏན་གཉིས་པ་བསམ་གཏན་དང་པོ་མིག་ཤེས་མངོན་དུ་བྱེད་པའི་གནས་སྐབས་སུ་མིག་ཤེས་གསར་ཐོབ་ཡ་མེད་ཐལ། མེད་ད་སང་ཁྱོད་ཁོ་ཨ་ནི་ག་རེ་ཟེར་བསམ་གཏན་གཉིས་པ་སྐྱེ་བ་དེའི་ཚེ་རང་ས་མིག་ཤེས་མེད་ཕྱིར། དེ་རྟགས་ཁོ་རང་འདི་རེད། རྟགས་ཁོ་རང་འདི་རེད་བ། རྟགས་ག་རེ་བཀོད་སོང་། བསམ་གཏན་གཉིས་པ་སྐྱེ་བ་དེའི་ཚེ་རང་ས་ནས་མིག་ཤེས་མེད་པའི་ཕྱིར་ལབ་སོང་ལབ་མ་སོང་། མིག་ཤེས་གསར་དུ་ཐོབ་པ་མེད་དེ་བསམ་གཏན་གཉིས་པ་ན་སྐྱེ་བ་དེའི་ཚེ་ཨ་ནི་རང་ས་ནས་མིག་ཤེས་མེད་པའི་ཕྱིར་ལབ་སོང་ཨ། འོ་བསམ་གཏན་གཉིས་པ་སྐྱེ་བ་དེའི་ཚེ་རང་ས་ནས་མིག་ཤེས་མེད་ན་མིག་གསར་ཐོབ་ཡ་མེད་པས་ཁྱབ་ཐལ། ཁྱབ་ན་བསམ་གཏན་གཉིས་པའི་མིག་ཤེས། ལབ་མེད་ད། ཨ་ནི་ཁ་ས་གཟུགས་མེད་ནས་འཆི་འཕོས་ནས། གཟུགས་མེད་ནས་འཆི་འཕོས་ནས་བསམ་གཏན་གཉིས་པར། གཟུགས་མེད་ནས་འཆི་འཕོས་ནས་བསམ་གཏན་གཉིས་པར་སྐྱེ་བ་དེ་ཆོས་ཅན། ཨ་ནི་མིག་ཤེས་གསར་དུ་ཐོབ་པ་མ་ཡིན་ཏེ། ད་རྟགས་དེ་བཀོད། ད་རྟགས་དེ་བཀོད། ཨ་ནི་རྟགས་དེ་ག་རེ། གཟུགས་མེད་སྐྱེ་བ་དེའི་ཚེ། གཟུགས་མེད་ག་ས། སྐྱེ་བ་དེའི་ཚེ་རང་ས་ནས་མིག་ཤེས་མེད་པའི་ཕྱིར་ལབ་སོང་། སྐྱེ་བ་དེའི་ཚེ་རང་ས་ནས་མིག་ཤེས་མེད་ན། ཁྱོད་ལ་མིག་ཤེས་གསར་ཐོབ་ཡ་མེད་པས་ཁྱབ་ཐལ། སྐྱེ་བ་དེའི་ཚེ་རང་ས་ནས་མིག་ཤེས་མེད་ན་ཁྱོད་ལ་གསར་ཐོབ་ཡ་མེད་པས་ཁྱབ་ཐལ། རྟགས་ག་རེ་རེད་ད། དེ་རེད་དེ་རེད། རང་ས་ལ་རྟོག་ཚོགས་མེད་པའི་ཕྱིར། དེའི་ཚེ་སྐྱེ་བ་མེད་དེ་མེད་པའི་ཕྱིར་ལ་ཡིན་ན་ཡིན་ན། དེ་རང་ཡིན་ཟེར། རྟགས་ཁོ་ན་ཆགས་པ་ཡོད་རེད། རྟགས་ཡ་ཁྱོད་རང་རྟགས་ཡག་པོ་གི་རྟགས་ག་རེ་གོ་ཡ། དཔེར་ན་གཟུགས་མེད་ནས་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེ་བ་དེ་ཆོས་ཅན་ཟེར་བ། བསམ་གཏན་གཉིས་པ་སྐྱེ་བ་དེ་ཆོས་ཅན་ད་གོ་སོང་། ཆོས་ཅན་ཧ་གོ་སོང་། ཆོས་ཅན་ད་ས་ཡག་པོ་ཧ་གོ་སོང་། ཆོས་ཅན། ཡ་ཁྱོད་མིག་ཤེས་གསར་ཐོབ་མ་ཡིན་ཏེ། མིག་ཤེས་གསར་ཐོབ་མ་ཡིན་ཏེ་ལ། ཨ་ཡ། དེ་ལ་ཡོད། དེའི་ཚེ་མིག་ཤེས་གསར་ཐོབ་མ་ཡིན་ཏེ་ལབ་པ་ཡིན། མ་ཁྱོད་མིག་ཤེས་གསར་ཐོབ་མ་ཡིན་ཏེ། ཁྱོད་རང་ཁོ་རང་མིག་ཤེས་གསར་ཐོབ་མ་རེད་བ། ཁྱོད་རང་མིག་ཤེས་གསར་ཐོབ་མ་ཡིན་ཏེ། དེ་ཆོས་ཅན། མིག་ཤེས་གསར་ཐོབ་མ་ཡིན་ཏེ། དེ་མི་ལྟོས་མིག་ཤེས་གསར་ཐོབ་མ་ཡིན་པར་ཐལ། འདི་ག་རེ། ག་རེ་ཟེར་མིག་དབང་གསར་དུ། གོང་དུ་ཏིས་གོང་། མིག་ཤེས། འདི་ད་ལྟ་འདི་རེད་བ། མིག་དབང་གསར་དུ། རེད་བ་རེད་བ། མིག་ཤེས་གསར་དུ་མ་རེད་བ། མིག་དབང་གསར་དུ་ཐོབ་ལ་མིག་ཤེས་གསར་དུ་མ་ཐོབ་པའི་མུ་དེ་རེད་བ། བྱས་ཙང་དེ་མིག་ཤེས་གསར་དུ་མ་ཐོབ་པའི་མུ་དེ་རེད་དོ་བ། མིག་ཤེས་གསར་དུ་མ་ཡིན་ཏེ་ལ་ཡིན། མིག་ཤེས་གསར་དུ་མ་ཡིན་ཏེ། དེ་སྐོར་གཟུགས་མེད་ནས་འཕོས་ནས་བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་པ། བསམ་གཏན་གཉིས་པ་ཡན་ཆད་དུ་སྐྱེས་དུས་ཙམ་པ་ལ་མིག་དབང་གསར་དུ་ཐོབ་པ་རེད། མིག་ཤེས་གསར་དུ་མ་ཐོབ་པ་རེད་བ། འོ་དེ་མིག་ཤེས་གསར་དུ་མ་ཡིན་ཏེ། ད་རྟགས་དེ་གོ་ད་ཁྱོད་རང་གོ། ཝེ། བསམ་གཏན་གཉིས་པ་ལ། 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 བསམ་གཏན་གཉིས་པ་ལ་མིག་ཤེས་ཡོད་མ་རེད། ད་ཁྱེད་རང་རྟགས་དེ་མ་རེད་ལ་ཡང་རྟགས་དེ་བཀོད་ཐུབ་མིན་ད། དེའི་ཚེ་ཐོབ་པ་མེད་དེ་མེད་པའི་ཕྱིར། དེའི་སྐབས་དེའི་ཚེ་ཐོབ་པ་མེད་ལ་ཡོད་རེད་ལ། ཁོ་རང་ཐོབ་པ་མ་ཡིན་པ་བརྩི་དགོས་ར།